ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་མགོ་ནས་གཞུག་བར་དུ་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་དེ་ཅི་མི་ཅི་གནང་རོགས་གནང་། ཤེར་གང་མང་མང་གནང་རོགས་གནང་། སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ད་དེ་རིང་གི་བརྙན་ཐུང་འདི་ང་གྲོང་སྡེ་ཨེབ་ཀྱི་སྤེན་པ་ཁ་སང་ཉེ་ཆར་མིག་གཤག་བཅོས་བྱས་རེད་བ། འོ་འདི་གི་དངུལ་ལྷག་མ་ཏོག་ཙམ་སྦྱིན་བདག་འདུག་ཁུར་གནང་སོང་། ཨ་ནི་འདི་སྐྱེལ་ག་འགྲོ་ཡ་ཡིན། འདི་གི་ཆ་ལ་ནི་ད་ལྟ་དཔལ་ཡུལ་ལ་ནི་སྦྱིན་བདག་གི་དངུལ་སྒོར་མོ་1000་1000་འདུག་གནང་སོང་རེད་བ། འོ་འདི་སྐྱེལ་ག་འགྲོ་ཡ་ཡིན། འདི་དཔལ་ཡུལ་ཁ་ཆེ་འདི་ང་འདི་སུམ་མདོ་གི་ཟ་ཁང་པ་སངས་ལག་པ་ལ་འདུག་སྤྲད་ག་འགྲོ་ཡ་ཡིན་ལབ་ཞུ་ཡ་ཡིན། ཁོ་ཁ་ལག་མང་ཆེ་པ་སངས་རྩ་ལ་ཟ་གི་འདུག་འོ་འདི་ཕྱིན་ད་ནི་ང་དཔལ་ཡུལ་ཁ་ཆེ་དངུལ་འདི་པ་སངས་ལ་འདུག་སྤྲད་ག་འགྲོ་ཡ་ཡིན། ལགས་སོ། ཨ་ནི་ངའི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོ། ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་ད་སྤེན་པ་རྩ་ལ་མ་འགྲོ་སྔོན་ལ་རེད་བ། ངའི་ཀོ་ལི་གྷལ་གཞིས་ཆགས་ཀྱི་བིའུ་དེ་སྟོན་གོ། འདི་རི་ཨེམ་ཆགས་བསྡད་ཡོད་རེད། རི་ཨེམ། རི་ཨེམ་འདུག་ཆགས་བསྡད་ཡོད་རེད། ད་འདི་གྲོང་སྡེ་ཇི་ཝི་ལེཇ་གི་ཞིང་ཁ་འདུག་ཆགས་བསྡད་རེད། ང་རང་གཞིས་ཆགས་ཀྱི་ཕོ་བྲང་ཡག་འདུག་དཔྲལ་བར་མཐོང་གི་ཡོད་རེད། ང་ཚོ་གཞིས་ཆགས་ཀྱི་ཕོ་བྲང་ཆེ། ད་ད་ལྟ་ད་ག་ལ་གང་འཚམ་ཅིག་གྲོང་སྡེ་སྒང་དེ་ཚོ་ཞིང་ཁ་མི་ཚང་ཁ་ཤས་ཁ་ཤས་བཏབ་ཚར་ཤག་རེད་བ། ད་གྲོང་སྡེ་བ་ད་ལྟ་བཏབ་རྒྱུ་རེད་རེད་བ། ད་ཁ་སང་ནས་བཞིན་ཧབ་ཏ་གཅིག་ཙམ་ཆར་པ་རྒྱག་རྒྱག་རེད་བ་ཞིག་བསྡད་སོང་། ཨ་ནི་ད་ད་ལྟ་གྲོང་སྡེ་སྒང་དེ་ཚོ་མི་ཚང་ཁ་ཤས་བཏབ་ཚར་ཤག་འདི་ང་རང་གཞིས་ཆགས་ཀྱི་བིའུ་རེད་ད། ད་མ་གི་བཏབ་པ་རེད། མ་གི་བཏབ་བྱས་ད་ད་ལོ་མ་གི་ཡག་པོ་ཡོང་བ་ཤོག་ཆར་ཆུ་ཆར་པ་མང་པོ་བབས་པ་ཤོག་ལབ་ནས་སྨོན་ལམ་རྒྱག་གི་ཡོད། ངེད་ན་ནིང་འདྲ་བོ་ཡིན་ན་ཨ་ནི་མ་གི་སྟོན་ཐོག་མ་ལག་བྱས་འདུག་དཀའ་ངལ་འཕྲད་རེད་བ། ཀོ་ལི་གྷལ་གཞིས་ཆགས་ལ། ད་ད་ལོ་ཡིན་ན་ཨ་ནི་ཆར་པ་དཔེ་མི་སྲིད་ཡག་པོ་བབས་པ་ཤོག་ཟེར། ཨེ་ཏོ་མ་གི་རེ་རེ་ཨེ་ཏོ་གསུམ་གསུམ་སྐྱེ་ཡོད་ཤོག་ལ་སྨོན་ལམ་རྒྱག་གི་ཡོད། དེ་ང་རང་ཚོ་གཞིས་ཆགས་ཀྱི་བིའུ་རེད། ད་འདི་འདི་ནི་བ་པུ་ར་དེ་ད་གྲོང་སྡེ་ད་འདི་ནི་བཞིན་རེད་བ། ABDI འདུག་བཞིན་སླེབས་འདུག་འདི་ཨི་ཝི་ལེཇ་རེད་དེ། ཨི་ཝི་ལེཇ་ཆགས་བསྡད་འདུག་ཕ་ག་ད་ལྟ་ལྗང་ཏིང་ངེ་ཞིག་འདུག་འདི་ཨ་ལུ་བཏབ་བཞག་ཡོད་རེད། ཇི་ཝི་ལེཇ་གི་རེད། འདི་ང་ཚོ་གཞིས་ཆགས་ཀྱི་བིའུ་འདི་ཆགས་བསྡད་ཡོད་རེད། ང་ཚོ་བིའུ་མེན་འདི་ཡ་ག་ཨེམ་རི། ཨེམ་རི་བྱས། ཨ་ནི་ཡ་གི་དེ་ང་ཚོ་ག་ལ་ཡོད་རེད་ཉི་མ། ནུ་མ་རི། ནུ་མ་རི། ད་ང་ཚོ་གཞིས་ཆགས་ཀྱི་བིའུ་དཔེ་མི་སྲིད་ཡག་པོ་རེད། ད་དེང་སང་གནམ་གཤིས་ཡག་གི་སྐབས་ལ་རེད། ལགས་སོ། ཨ་ནི་ངས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རྣམ་པ་ལྷན་རྒྱས་ཚོ་ལ། ད་སྤེན་པ་འགྲམ་ལ་འགྲོ་ཡ་ཡིན། ཨོ་ཡ། ད་ད་ལྟ་ང་དེ་སྤེན་པ་རྩ་ལ་འདུག་སླེབས་བསྡད་ཡོད། སླེབས་དགོས་རྒྱུ་མཚན་དེ་ག་རེ་ལབ་ན། ཁ་སང་ཉེ་ཆར་མིག་གཤག་བཅོས་བྱས་རེད། ད་ཞག་མ་ག་ཚོད་འགྲོ་གི་རེད། ཞག་མ་15། ད་རིང་14་རེད་བ། སང་ཉིན་15། སང་ཉིན་མར་ཅེག་ཨབ་འགྲོ་ཡོད་རེད་བ། མིག་ལེན་སི་ཅིག་ཨ་ནི་མིག་ཤེལ་བཟོས་ནས་ཡོང་ཡོད་རེད་བ། ཡ་ཡ། ཨ་ནི་སང་ཉིན་མར་མེ་སོར་ལ་མར་འགྲོ་ནས་མིག་ཅེག་ཨབ་ད་མིག་ལ་འདི་ལྟ་ཅིག་ཅེག་བྱས་རེད་བ། ཨ་ནི་མིག་ཤེལ་བཟོས་ཡོད་རེད་ཤག་རེད་བ། དེ་འདྲ་ཡིན་ཙང་ད་ད་ལྟ་ཁ་སང་བསྟན་འཛིན་དཔལ་ལྡན་རི་ཀོན་ཡིན་པས་ཁོང་ཚོ་ནང་མི་གི་ཨ་ནི་མིག་གི་གཤག་བཅོས་བྱེད་ཡས་ཀྱི་ཨ་ནི་སྦྱིན་བདག་འདི་ཆ་ཚང་ཅིག་ཨ་ནི་བསྟན་འཛིན་དཔལ་ལྡན་ནང་མི་གི་འདུག་ཐོན་བསྡད་རེད། ཁ་སང་འདྲ་བོ་ཅིག་ན་ད་གཤག་བཅོས་བྱས་ཙང་ནི་འདུག་ཡར་སླེབས་རྩིས་ཆ་ཚང་ཅིག་ངས་ཁ་སང་ངེད་ཀྱི་བརྙན་ཐུང་ནང་ལ་འདུག་སྟོན་བཞག་ཡོད་རེད་བ། དེ་འདྲ་ཡིན་ཙང་ད་ད་ལྟ་སྒོར་མོ་9342ཅིག་ཁ་སང་ཐེབས་པའི་འདུག་འགྲོ་བསྡད་ཤག་རེད་བ། དེ་འདྲ་ཡིན་ཙང་ད་ད་ལྟ་བསྟན་འཛིན་དཔལ་ལྡན་ནང་མི་གིས་ཨ་ནི་སྒོར་མོ་1000ཅིག་ཁོ་རང་ལ་འདུག་སེ་བསྐུར་གནང་སོང་། འདི་ད་ལྟ་ང་སྤེན་པ་ཁོ་རང་ལ་འདུག་རྩིས་རྒྱག་ཡ་ཡིན་ལ་ཞུ་ཡ་ཡིན། རྩིས་འདི་ཆ་ཚང་ཅིག་ཨ་ནི་པུ་ར་ཏག་ཏག་བྱས་ནས་ངས་པུ་ར་ཏག་ཏག་བཟོས་ཡོད། ཨ་ནི་སྒོར་མོ་1ཅིག་ཡར་མར་སྒོར་མོ་1་2ཅིག་ཡར་མར་འགྲོ་མེད་ལ་ནི་ཞུ་ཡ་ཡིན། ད་ད་ལྟ་སྒོར་མོ་1000ཅིག་ཨ་ནི་ང་རང་ད་ལྟ་སྤེན་པ་ལག་པ་ལ་འདུག་ཕུལ་ཡ་ཡིན་ལ་ཞུ་ཡ་ཡིན། 1000། 2000། 3000། 4000། 5000། 6000། 7000། 8000། 9000། 1000། ཨ་ནི་སྒོར་མོ་1000འདི་ད་ད་ལྟ་ཁ་སང་ཉེ་ཆར་དེ་སྒོར་མོ་9342ཅིག་འདུག་ཨེག་སི་ཊ་འགྲོ་བསྡད་རྒྱུ་ཞིག་ཡོད་རེད་བ། འོ་འདི་ད་ལྟ་བསྟན་འཛིན་དཔལ་ལྡན་ནང་མི་གིས་ཨ་ནི་སྒོར་མོ་10000ཅིག་འདུག་བསྐུར་བྱས། ཨ་ནི་ད་ལྟ་སྤེན་པ་ལགས་ལ་འདུག་ཕུལ་ཚར་ཡིན་ལ་ནི་ཞུ་ཡ་ཡིན། ལ་ཨ་ནི་སྦྱིན་བདག་ལ་ཅིག་ཞུ་ཡ་ཡོད། སྦྱིན་པ་ནི་གལ་ཆེ་མེད། སྦྱིན་བདག་ལ་ཚང་མ་རྣམས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ལོ་རེད། རྟག་པར་སྨོན་ལམ་རྒྱག་གི་ཡོད། ད་སྦྱིན་བདག་ཚང་མ་རྣམས་ལ་ཡ་སྐུ་གཟུགས་བདེ་པོ་དང་རྒྱལ་བ་རིན་པོ་ཆེའི་བཀའ་སློབ་སྒྲུབ་པའི་གི་ང་རང་ཡང་དེ་སྒྲུབ་ཤེས་ཀྱི་འདུག་ད་ལྟའི་སྒྲུབ་ཀྱི་འདུག་ང་རང་ཡང་མ་འོངས་པའི་དམིགས་ཡུལ་ད་ག་རང་ཡོད། གང་མང་གནང་རོགས་བྱེད། སྐྱོ་ལ་ཡ། ཐུགས་རྗེ། ང་གཞན་པ་ནི་ག་རེ་སྐུ་མཁྱེན་ལབ་ཤེས་ཀྱི་མེད། ད་ལྟ་ལབ་གྲགས་མ་བྱས་ནས་ཕལ་ཆེར་གཙང་བོ་བཏང་ཡིན་ས་རེད། གཞན་མ་མང་པོ་ཅིག་ད་ལས་ཀ་ལ་མ་འགྲོ་བསྡད་དུས་ཙམ་པ་གཙང་བོ་བཏང་ཡིན་ས་རེད། ཁ་སང་དེ་བ་ཡི་གེ་ཅི་ལས། ཡི་གེ་ལས་སོ། ཡི་གེ་ན་ཁ་ཅིག་ཡི་གེ་ལས་སོ། ཁ་སང་བས་རྩ་དགོངས་ཡིན་མདོག་མདོག་བྱས་ནས། མི་གསར་པ་བཙུགས་ཀྱི་ཡིན་མདོག་མདོག་བྱས་ནས་ཡི་གེ་ཅི་ལས་སོ། ཨ་ནི་གཞན་པ་ནི་གལ་ཁུ་ཅིག་ཞུ་ཡ་མེད། ད་སྦྱིན་བདག་ལ་ནི་ཐུགས་རྗེ་ཆེ་གསུང་ཡ་ཡིན། ད་ལབ་ཡ་ཡིན། ཚང་མ་ལ་ཡ་སྦྱིན་བདག་ཚང་མ་རྣམས་ལ་ཡ་ཐུགས་རྗེ་ཆེ། ཨ་ནི་གང་མང་མང་དེ་འདྲ་སྦྱིན་བདག་ད་སྐྱོ་བ་ད་སྐྱོ་བ་ད་མང་པོ་རབ་དང་རིམ་བཞིན་པ་མང་པོ་ལྷག་ཡོད་རེད། ཡིན་ནའི་ད་དེ་བ་ལྟ་རྟོག་བྱེད་མཁན་མང་པོ་ཡོད་དུས་ད་ཁོང་ཚོ་གིས་གང་རེ་བ་ཡོད་པ་དེ་གང་མང་མང་གནང་རོགས་གྱིས་གསུང་ཡ་ཡིན། འོ་ཐུགས་རྗེ་ཆེ། མིག་ཁ་ཚོན་ཅིག་ནས་དཔེ་ཡག་པོ་ཆགས། མིག་ད་དཔེ་ཡག་པོ་ཆགས་ཤག་འོ་ད་མིག་ཁ་སང་གཤག་བཅོས་བྱས་ནས་སྔས་མ་མ་མཐོང་བ་པོ་ར་མཐོང་གི་འདུག་ད་སང་ཉིན་མར་ཕྱིན་བྱས་མིག་ཤེལ་ཅིག་ཁོ་ཚོས་བེད་སྤྱད་འདི་བྱེད་ཀྱི་ཡོད། ད་ཁ་སང་ཏ་རིག་30་31་ཉི་མ་དེ་ཞག་མ་15་རྗེས་ལ་མར་ཤོག་ལ་སང་ཉིན་འགྲོ་ཡ་ཡིན། ད་གང་ལ་བ་གཞན་པ་གལ་ཁུ་ཅིག་ལས་མེད་ད། ལགས་སོ། ད་ད་ལྟ་སྦྱིན་བདག་ད་མིག་གི་སྦྱིན་བདག་འདྲ་བོ་དེ་རེད་བ། བསྟན་འཛིན་དཔལ་ལྡན་རི་ཀོན་ནས་ཡིན་པའི་ཨ་ནི་ནང་མི་གི་རེད་བ། ཨ་ནི་ཆ་ཚང་ཞིག་འདུག་སེ་ཐོན་གནང་སོང་། ཨ་ནི་སྦྱིན་བདག་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་གི་ཡོད། ཨ་ནི་ད་སང་ཉིན་ཁོ་རང་འདུག་སེ་མིག་གཤག་བཅོས་བྱེད་ག་མིག་དེ་མར་ཅེག་བྱེད་ག་འགྲོ་ཡ་རེད་ཤག་ཨ་ནི་མིག་ཤེལ་བཟོས་བྱས་ད་ཁ་སང་ནས་མིག་ཤེལ་དེ་མ་ནས་གཤག་བཅོས་བྱས་ནས་གཅིག་སྤྲད་རེད་བ། ད་དེ་མིན་པ་མིག་ལེན་སི་ལ་ལྟ་ནས་ཨ་ནི་མིག་ཤེལ་བཟོས་ཡ་རེད་ཤག་ལབ་ནས་ཞུ་ཡ་ཡིན། ལགས་སོ། ད་སོབ་ཅིག་ཨོ་ད་ད་ལྟ་ཇོ་བལ་ཡུལ་ཐུག་ཟེར་བ། ཇོ་བལ་ཡུལ་ཐུག་དུས་ག་ལ་ནི་ཁ་སང་ཅོ་ཁང་དེ་ག་ཅིག་སྒོར་མོ་1000་ཅིག་ལྷག་ཡོད་རེད། ནི་ཨ་རི་ནས་ཨ་ཅག་ག་ཅིག་སྒོར་མོ་1000་ཅིག་ལྷག་ཡོད་ར། ད་འོང་དེ་པི་ཤ་དེ་ད་ལྟ་ང་ཚོ་སོམ་མདོ་གི་ཤ་བ་ལས་ཅོ་པ་སངས་ཡོད། ཁོ་རང་ལག་པ་ནི་པི་ཤ་དེ་སྤྲད་ག་འགྲོ་ཡ་ཡིན། སྒོར་མོ་2000་དེ། ཨ་ནི་ཅོ་པ་སངས་འགྲོ་བཞིན་ན་ནི་ཁོ་རང་ནམ་རྒྱུན་ནས་ཁོ་ལ་ཡ་ཁ་ལག་དུས་ཚོད་དེ་ཚོ་ཏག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 ་སྤྲད་ཀྱི་འདུག་ལ་ཞུ་ཡ་ར་ཞུ་གས་སྤྲད་ཀྱི་འདུག་ཨ་ནི་ཉིན་གུང་ཡང་སྤྲད་ཀྱི་འདུག་ར། ཨ་ནི་འོན་ཏེ་ས་ཁ་སང་ངས་ལ་པེ་ཤ་གཅིག་སྤྲད་ཚར་ཡིན། ད་ལྟ་ཡང་སྐྱོ་གཅིག་ད་སྒོར་མོ་2000་ཅིག་ལྷག་ཡོད་ར། ཨ་ནི་འོན་ཏེ་སྦྱིན་བདག་གཉིས་ཀྱིས་ལྷག་པའི་སྒོར་མོ་2000་ཅིག་ལྷག་ཡོད་རེད། ཨ་ནི་འོན་ཏེ་ང་ཚོ་ད་ལྟ་ཇོ་པ་སངས་ས་ལ་སྤྲད་ག་འགྲོ་ཡ་ཡིན། ཨ་ནི་སྦྱིན་བདག་གནང་མཁན་ཚང་མ་ལ་ཡ་ཨ་ནི་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་མཉམ་དུ་ཇོ་པ་སངས་ལགས་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ཡ་ང་ཚོ་ཇོ་པ་སངས་ཙམ་ལ་འགྲོ་ཡ་ཡིན། ཁོ་བ་ཞིག་སྒོར་མོ་2000་དེ་སྐྱེལ་ག་འགྲོ་གི་ཡིན། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་གནང་། བསྟན་སྐྱིད་ལོག་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་གི་ཡིན། བཀའ་དྲིན་ཆེ། རོགས་པ་ཡིན་ནས་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། སྐྱོ་བོ་རེད། ཁོ་རང་འདི་ག་ལ་སེམས་པ་ཐང་པོ་ཡོད་མ་རེད་ལ་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ངས་སྟོན་གི་སྟོན་གི་བྱེད་དགོས། རྗེས་ད་ང་ཚོ་སྐད་ཆ་བཤད་ར་ཁོ་ཕར་འགྲོ་ཚུར་འགྲོ་བྱེད་ཁོ་འགྲོ་ཡ་གི་རྔམ་སྐྲག་འོན་ཏེ་འདི་རེད་ཤག་ད་ད་ཡང་ཁོ་ཕར་བྲོས་འགྲོ་ད་སྐད་ཤིག་ཤིག་ད་ང་ཚོ་གི་ལགས་སོ། ཨ་ནི་བརྙན་ཐུང་མུ་མཐུད་ནས་ཡོད་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཁོ་ཨ་ནི་སུམ་མདོ་ངའི་གང་ལ་ཐུག་ཟེར་བ། ཨ་ནི་ཁ་ས་ཁོ་ལག་པ་ལ་པི་ཤ་བཞག་ན་ཁོ་ཡི་རེད་འགྲོ་ར། ཨ་ནི་འོན་ཏེ་ཡིན་ཙང་ཨ་ནི་ང་ཚོ་སུམ་མདོ་ཇོ་པ་སངས་ལགས་ཀྱི་རྩ་ལ་ཨ་ནི་ཁོ་ལ་སྒོར་མོ་2000་ཅིག་བཞག་ཡིན། སྦྱིན་བདག་དེ་ཇོ་གང་དེ་བྱས་གཅིག་སྦྱིན་བདག་ཇོ་གང་དེ་རེད་རོ། ཨ་ནི་གཅིག་ཨ་རི་ནས་ཨ་ཅག་ཅིག་རེད། ཁ་སང་སྒོར་མོ་1000་1000་ཅིག་ལྷག་ཡོད་ར། སྒོར་མོ་2000་ཀྲོ་ཀྲོ། འོ་དེ་ནི་ང་ཚོ་སུམ་མདོ་གི་ཇོ་པ་སངས་ཤ་བ་ལས་རམ་བཞག་ཡིན། ཁོ་རང་ནམ་རྒྱུན་ནས་ཡ་ཁོ་ལ་ཁ་ལག་དེ་ཚོ་དུས་ཚོད་ཏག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 ་སྤྲད་ཀྱི་འདུག་ལབ་ཡ་ཡིན། འོ་དེ་ཙང་ནི་ཁ་རི་ས་ཇོ་པ་སངས་འགྲམ་ལ་བཞག་ཡིན། པི་ཤ་དེ་སྟོན་གི་སྟོན་གི་བྱེད་དགོས། ཡ་པ་སངས་ད་དེ་སྒོར་མོ་2000་ཅིག་ཡོད་རེད་བ། སྒོར་མོ་2000་དེ་གཅིག་སྦྱིན་བདག་ང་ཚོ་ཨ་ཡུ་ལེ་ཀ་འདེ་གི་བྱས། གཅིག་ཨ་རི་གི་ཨ་ཅག་ཅིག་རེད་ཤག་ལོ། སྒོར་མོ་1000་1000་སྒོར་མོ་2000་ཅིག་ཡོད། འདི་ཨ་ནི་པ་ཡུལ་ལ་ཁ་ལག་ཅིག་ག་དུས་ཁོ་རྟག་པར་ཟ་ག་ཡོང་གི་འདུག་ཞོགས་ཀས། ཉིན་གུང་དང་ཞོགས་ཀས་འདི་ཚོ། འོ་འདི་དུས་ཨ་ནི་ཁ་ལག་སྤྲད་ཞབས་བྱེད་ལོ། འོ་དེ་ད་ཉིན་དེ་པ་སངས་ཅིག་པ་ཡུལ་ག་ཅིག་ཅིག་ལ་དུ་སྐོར་དེ། ད་པ་ཡུལ་ད་ཁ་དེ་ལ་ཡེ་ད་ཤི་ད་ཅིག་གར་ལ་འོ་ད་ཁོ་དཀོན་མཆོག་གསུམ་ངོས་ནས་ཁྱེད་རང་ཚོ་སྦྱིན་བདག་འདི་ཚོ་ཡག་པོ་རེད་དངོས་གནས། ཡ་པ་སངས་ད་ཅིག་ལ་ད་པ་ཡུལ་གི་ཁ་ལག་ཟ་ག་རྟག་པར་ཡོང་གི་འདུག་ཉི་མ་རྟག་པར་ཞིག་སླེབས་དགོས་རེད། ད་ཁོ་ཉི་མ་ཐེངས་མ་གསུམ་གསུམ་སླེབས་དགོས་རེད། ཞོགས་པ་གཅིག་བྱས་ཉིན་གུང་དེ་བ་གཅིག་བྱས་དགོང་དག་གཅིག་བྱས་སླེབས་ཀྱི་འདུག་བ། དམ་དམ་ཐེངས་མ་བཞི་སླེབས་ཀྱི་འདུག་དམ་དམ་གསུམ་སླེབས་ཀྱི་འདུག་རྒྱ་རིང་རིང་མེད་དེ་གསུམ་ད་རྟག་པར་ཞིག་སླེབས་ཀྱི་དགོས་རེད་ད། ཡིན་ན་ད་ཁོ་རང་ཚོ་སྦྱིན་བདག་དེ་ཚོ་གི་དངུལ་དེ་འདྲའི་གི་ཁོ་ལ་རོགས་པ་ཅིག་ཁ་ལག་སྤྲད་རོགས་བྱས་སོང་ཚང་མ་ཐུགས་རྗེ་ཆེ་ལབ་ཤོར་བ་ཡ། དྲང་པོ་བཤད་ན་རེད་བ། ད་ལོ་གཅིག་གཉིས་ཀྱི་རེད་ཁོ་ཤི་འགྲོ་རེད་ད་རེད། དྲང་པོ་ཡིན་ད་ཡིན། ཁོ་ཤི་འདི་འདྲ་འགྲོ་ཤི་ལེ་འདི། ཆོག་རེད་བ། ག་སར་ཤི་ཟེར་ད་ཉི་མ་གཅིག་ཀྱང་ཤི་ཟེར་ཆོག་རེད་བ། ད་ང་ནང་སྐོར་རྒྱག་ག་འགྲོ་ཡིན། ནང་འདམ་མ་གཅིག་གི་མི་འདུག་ཨེ། འདམ་མ་གི་མི་འདུག་བ་ལ་གདན་གཅིག་གི་མི་འདུག་ཤིང་ནགས་དེ་འདྲ་རེད་ཁོའི་ནང་འགྲིག་ག་ཤིང་ནགས་དེ་འདྲ་ཅིག་རེད་ཤག་རེད་བ། དཔེ་སེམས་པ་སྐྱོ་འགྲོ་དུས་ང་དམ་རེ་དམ་རེ་དགོང་དག་ཁོ་དེ་མ་སླེབས་རེད་བ། ནི་མོག་མོག་བཙོང་ག་འགྲོ་འདུག་ག་མོག་མོག་ཏི་དེར་བྱུག་ཁོ་རང་ཚོ་གྲོང་སྡེ་མི་ཚང་མ་ཧ་གོ། སྟེར་དགོས་ཡོད་སྙིང་རྗེ་དཀོན་མཆོག་གསུམ། ཆེ་འདོད་ཀྱི་གཏམ་ཚན་ཡང་སྒོར་མོ་1000་2000་སྟེར་དགོས་འདུག་ཡ། དམ་རེ་དམ་རེ་ཡང་ཁ་ཚ་ཁ་ཤས་ཅིག་གི་ཡང་སྒོར་མོ་50་100་དེ་འདྲ་སྟེར་དགོས་འདུག་ཡ། ཁ་ལག་སྟེར་རོགས་ཅིག་ལོ་སྟེར་དགོས་འདུག་ཡ། མི་གི་བཅུག་སའི་ལས་ལ་ཡོད་པ་འདི་ཞོར་ཡ་ཡོད་པ་ཡོད་མ་རེད་བ། ཉན་ས་མི་འདུག་ཁོ་ར་དུས་ཚོད་ཁོ་ར་མི་འདུག་ཡ། ཁང་པ་ཁོ་ར་ལུག་ཚར་བྱ། ད་ཁོ་འདི་གི་མེད་ཁོ་འདི་འདི་སེམས་པ་དང་པོ་ཡོད་མ་རེད། ཨོ་དེ་ག་ར་ཉན་བསྡད་དགོས་ཡོད་ས། ཉི་མ་ཡིན་ན་རེད། ཆར་པ་ཡིན་ན་རེད། རླུང་པོ་ཡིན་ན་རེད། རྐང་རྗེན་མ་འགྲོ་བསྡད་དགོས་རེད། རྐང་རྗེན་མ་འགྲོ་བསྡད་དགོས། དུག་ལོག་གསར་པ་མི་གི་གཡོན་ནས་སྤྲད་ན་བེ་རོ་གྲོང་སྡེ་གཞིས་ཆགས་ཀོ་ལེ་བ་གཞིས་ཆགས་ཀྱི་ཅ་པལ་དང་གསར་པ་གསར་པ་ཉོས་སྤྲད་ཀྱི་འདུག་བ། དུག་ལོག་འདི་ཚོ། གོན་དགོས་མི་འདུག་གཡུག་བཞག་འདུག་ད་སྐྱོན་ནི་འགྲོ་གི་རོ་ཡག་འགྲོ་ར་མ་མ་གོན་གཅིག་ལ་ཡོད་མ་རེད། མི་འདུག་འོ་དེ་བ་ད་དེ་དུས་འདྲ་བོ་ཅིག་རེད་ཤི་ད་ཁོ་རང་ཁོ་ཚོ་ཁ་ཅིག་ཡག་པོ་ཚང་ད་མེད་རོ་ཡ། ཡིན་ན་ད་ཚང་མ་ཐུགས་རྗེ་ཆེ་ལབ་ཤོར་བ་ཡ། ཨ་ནི་དེ་འཇོན་དང་ཁྱེད་རང་གཉིས་ཀྱི་ཀོ་ལི་ཊི་ད་ཀོན་ཊེག་འདྲ་བོ་བྱེད་དེ་ཡག་པོ་རོ་ཡ། དེ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རོ་བ། ད་དེ་ན་སོ་སོ་ནས་ཀྱི་མི་གཞན་ལ་ཕན་ཐོགས་དེ་ཨོ་དེ་རོ་བ། རྒྱལ་བ་རིན་པོ་ཆེ་བཀའ་གནང་གི་རོ་བ། རང་དང་མི་སུ་ཚང་མ་མི་ལ་གལ་ཆེ་བ་རེད་བསམ་དེ་དོ། ང་འདྲ་བོ་ཡིན་ན་ད་རེད། ཁྱེད་རང་ཚོ་པེ་ཤ་སྤྲད་ན་འདྲ་མ་སྤྲད་ན་འདྲ་ཁ་ལག་སྤྲད་སྤྲད་པ་དེ་དེ་གོ་ད་དྲང་པོ་ཡིན་ན་རོ་བ། སོ་སོ་ཁོ་གྲོད་ཁོག་རྒྱགས་ཡག་པོ་བྱུང་ན་མ་འོངས་པ་ལ་ང་རང་ཡག་པོ་ཆགས་འགྲོ་རོ་བ། རེད་རེད་རེད། མ་རེད་མ་རེད། ང་རང་ཕྲུ་གུ་དང་ང་རང་ད་ཚང་མ་ཡག་པོ་ཆགས་འགྲོ་རོ་བ་ཡ། ད་ཁྱེད་རང་ཚོ་གི་ཁྱེད་རང་གཉིས་ཀས་དེ་འདྲའི་ཀོན་ཊེག་འདྲ་བོ་ཅིག་ཡག་པོ་ཡག་པོ་རོ་ཡ། རེད་རེད། སོ་སོར་དགོས་ཡ་ཡོད་མ་རེད། མི་ཕན་ཐོགས་པོ་དེ་ནི་འདི་ལས་ལྷག་པ་ག་རེ་དགོས་ཡ་རེད། མི་ཡག་པོ་བྱུང་ན་སོ་སོ་ཨོ་ཊོ་མེ་ཊིག་ཡག་པོ་ཆགས་རོ། རེད་རེད་རེད། མི་ཡག་པོ་མ་བྱུང་ན་ཁོ་སྡུག་ཅག་དེ་གཅིག་གཅིག་མ་རབས་འདུག་ལབ་ཟེར་མ་ན་སོ་སོ་མི་ཚང་མས་ཁ་བཏང་རོ་རླུང་རྟ་ཆགས་རོ་ཡ། མ་རེད། ཨ་ནི་ཁྱེད་རང་གཉིས་ལ་ཐུགས་རྗེ་ཆེ། སྦྱིན་བདག་ཚང་མ་ལ་ཐུགས་རྗེ་ཆེ་ལབ་རོགས་བྱེད་རོ། ལགས་སོ། ཨ་ནི་ཁོ་རང་ལ་ཁ་ལག་དེ་ཁོ་རང་ལས་ཡག་པོ་འདུག་ཁོ་རང་ལས་དེ་ཁ་ལག་སྤྲད་བཞག་རོགས་བྱེད་ལོ། རེད་ཡ། ཁྱེད་རང་ད་མེད། ཨོ་ཡ། ཨོ་ཐུགས་རྗེ་གནང་ཞུ་ཡ་ཡིན། པ་སངས་ཐུགས་རྗེ་གནང་། ད་ཁྱེད་རང་མཐོང་མཐོང་པ་རེད། ཨོ་ཡ་ཐུགས་རྗེ་གནང་། པ་སངས་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཚེ་རིང་། ཨོ་ལགས་སོ། ཨོ་ད་དེ་ང་ཚོ་འདི་ཚོང་ཁང་ནང་འཛུལ་ཡིན་རོ། ང་ཚོ་གཞིས་ཆགས་སུམ་མདོ་གི་ཅ་ལག་དཔེ་མི་སྲིད་ཡག་པོ་སླེབས་ཤག་འདི་ཚོང་ཁང་འདི་གི་སྦྱིན་བདག་དེ་ནི་ཡུ་ཝི་ལེ་ཇི་ནིའུ་ཊོན་ཚང་མ་གི་ངོ་ཤེས་མཁན་གྱི་ར་ནིའུ་ཊོན་ཚོང་ཁང་རེད་ལབ་ནས་ཞུ་ཡ་ཡིན། ཅ་ལག་དཔེ་མི་སྲིད་ཡག་པོ་སླེབས་ཤག་ཟེར་ད། བུ་དང་བུ་མོ་ཨའི་ཊམ་ཆ་ཚང་ཡོད་ར། ཆ་ཚང་ཡོད། ཧ་ལམ་དཔེ་ཡག་པོ་འདུག་བུ་མོ་ཡག་པོ་འདུག་ང་ཚོ་སའི་ཛི་ཧ་ལམ་དཔེ་ཡག་པོ་འདུག་ཡིན་ཀྱང་ང་ཚོ་ཡིན་ལ། ང་ཚོ་ཡག་པོ་ཀོ་ལི་ཊི་འདུག་ཡག་པོ་འདུག་ངས་སྟོན་གི་འདུག་བྱེད་གོ། ཊི་ཤར་ཊི། དུག་ལོག་དཔེ་མི་སྲིད་ཡག་པོ་སླེབས་ཤག་ཨ་ནི་སུམ་མདོ་ལ་ཕེབས་བྱས་ཨ་ནི། དུག་ལོག་ཟེར་རོ་ནང་ཤོར་པེན་ཊི་ཞུ་ས་དེ། ལེ་ཌིས་ཤོར་པེན་ཊི་ཆགས་འདུག་འདི། ཅ་ལག་དཔེ་མི་སྲིད་ཡག་པོ་སླེབས་ཤག་འདི་ཊའིལ་རུམ་ཆགས་བསྡད་ཀྱི་འདུག་སོ་སོ་དུག་ལོག་ཉོས་ནས་ནི་སོ་སོ་ནང་ལོགས་ལ་ལྟ་བྱེད་ཏག་ཏག་འདོར་མི་འདུག་ཊའིལ་རུམ་དང་ཆ་ཚང་འདུག་ལབ་ཞུ་ཡ་ཡིན། ཅ་ལག་སེ་ཊིང་དཔེ་མི་སྲིད་ཡག་པོ་བྱས་ཤག་ཅ་ལག་སེ་ཊིང་ཡག་པོ་བྱས་ཤག་ད་ཀོ་ལི་གྷལ་གཞིས་ཆགས་ལ་དུག་ལོག་ཆ་ཚང་ཅིག་རག་གི་འདུག་ཟེར་ད། དཔེ་མི་སྲིད་ཡག་པོ་འདུག་ང་ཚོ་སུམ་མདོ་གི་ཨ་ནི་ཤོ་པིང་སེན་ཊར་ཆགས་བསྡད་ཡོད་རེད། ད་ཀོམ་པི་ལེག་སི་དེ་གསར་པ་རེད། ད་དེ་སྦྱིན་བདག་དེ་གྲོང་སྡེ་ཡེའུ་ལེ་ཇི་ཨ་ཅེ་ཉི་སྒྲོན། ཨ་ནི་ཤོ་རུམ་སྦྱིན་བདག་དེ་ཆགས་བསྡད་ཡོད་རེད། རེད་ཟ་ཡིན་མ་རེད། འདི་ཡང་ད་དེ་ང་ལག་པ་ཚོང་ཁང་བྱས། དེ་མ་ཐབ་དེ་མཉམ་འབྲེལ་ཚོང་ཁང་ཆགས་བསྡད་ཡོད་རེད། ད་ལྟ་དེ་སྒོ་རྒྱག་བཞག་རེད། དེ་ལ་ནི་སི་ཊེ་ཤ་ན་རི། ད་ལྟ་སྐད་ཀྱི་སི་ཊེ་ཤ་ན་རི་གི་ཚོང་ཁང་ཆགས་བསྡད་འདུག་ཨོ། ད་འདི་ཚོང་ཁང་འདི་གྲོང་སྡེ་ཨར་ལས་ཀྱི་ད་རུ་མ། འདི་ཚོང་ཁང་རེད་ལས་ཞུ་ཡ་ཡིན། དེ་ལས་ཅ་དྲག་སེ་ཊིང་དཔེ་མི་སྲིད་ཡག་པོ་འདུག་ཚོང་ཁང་དཔེ་མི་སྲིད་ཡག་པོ་བཅོས་ཤག་ད་ལྟ་ཀོ་ལེ་གྷལ་གཞིས་ཆགས་ལ་ཀོམ་ལེག་སི་གསར་པ་དེ་ལ་ཅ་ལག་ཆ་ཚང་ཅིག་རག་བསྡད་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཅ་ལག་སེ་ཊིང་དེ་ཚོ་དཔེ་མི་སྲིད་ཡག་པོ་ཞུ། ལྷམ་འདུག་སྟེ། ལྷམ་གོག་ལྷམ་གོག་ཟེར་གྱི་ཡོད་ན་ནི་གཞས་འཁྲབ་དུས་ག་ནས། ཅ་ལག་སེ་ཊིང་དཔེ་མི་སྲིད་ཡག་པོ་བྱས་ནས་བཞག་བཞག་ལབ་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ནི་སུམ་མདོ་ལ་ཕེབས་པ་རེད་ཅེ་ན། དེ། དུག་ལོག་ཉོ་དགོས་ཡོད་ན་ནི་ཆ་ཚང་ཞིག་འདུག་ཟེར་ལ་དེ་འདུག་དུག་ལོག་འདི་བྷ་ལན་ཀེ་ཊི་ཡིན་ས་རེད། བྷ་ལན་ཀེ་ཊི་དང་སྔས་མགོ་དང་། ཅ་ལག་ཆ་ཚང་ཞིག་འདུག་སྟེ་འདུག་ལས་སྲིད་དང་། དཔེ་མི་སྲིད། ཀོ་ལེ་གྷལ་གཞིས་ཆགས་དཔེ་མི་སྲིད་ཡར་རྒྱས་ཡག་པོ་འགྲོ་ཤག་ལབ་ནས་ཞུ་ཡ་ཡིན། ཨ་ནི་དུག་ལོག་ཉོ་མཁན་ཡོད་ན་ཨ་ནི་དེ་ད་ལྟ་མཉམ་འབྲེལ་ཚོང་ཁང་གི་ཀོམ་པི་ལེག་སི་གསར་པ་ཟེར་རྒྱུ་དེ་ལ་ཆ་ཚང་ཞིག་རག་བསྡད་ཀྱི་འདུག་ར། འདི་ཚོང་ཁང་གཉིས་ཀྱི་ངའི་བརྙན་ཐུང་འདུག་བཟོས་བཞག་ཡོད་ར། ཨ་ནི་ཚང་མ་ལོ་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། ཅ་ལག་བུ་དང་བུ་མོ་གི་ཅ་ལག་ཆ་ཚང་ཞིག་འདུག་ཚོང་ཁང་གཉིས་ཀ་ནང་འདུག་རག་བསྡད་ཀྱི་འདུག་ཚང་མ་ལོ་དུག་ལོག་གཟིགས་དགོས་ཡོད་ན་ཀོ་ལེ་གྷལ་གཞིས་ཆགས་སུམ་མདོ་གི་ཚོང་ཁང་ལ་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཡག་པོ་འདུག་ཀ་ལར་སྙིང་རྗེ་མོ་འདུག་སའི་ཛི་ཏག་ཏག་འདུག་ད་ནི་ངའི་ཝའིཕ་གིས་དེ་གན་ཇི་ཅིག་སི་ལེག་བྱས་ཤག་ར། ད་ནི་ཡུ་ཝི་ལེཇ་གི་ཚོང་ཁང་ནང་ལ། ད་ལྟ་གྱོན་ཅིག་ཊ་རའི་བྱས་ཤག་སའི་ཛི་འདི་པུ་ར་ཏག་ཏག་འདུག་ཟེར། ཡ་གཅིག་གསུང་ཡ་ཡོད་གཅིག་གསུང་ད། རེད་སྐྱིད་པོ་འདུག་ར་ཡ། ཨ་ནི་སའི་ཛི་དེ་ཏག་ཏག་རོ་ཞིག་ར། ང་ཚོ་རྒྱ་བལ་པ་ཡི་ཏག་ཏག་རེད་འདུག་ལེ། རིང་ཐུང་ཡི་ཏག་ཏག་རེད་ཤག་ཡང་རྒྱུ་གཅིག་སྟོན་རོགས། གང་གི་ཡག་ས། Trial room. ཀ་ལར་སྙིང་རྗེ་མོ་འདུག་གཉིས་ཀ་སྙིང་རྗེ་མོ་འདུག་སའི་ཛི་དེ་ཏིས་ཆེ་འདུག་རེད། ཨ་ལེ། རིང་པོ་འདུག་ཨ་ནི་རེད། འདི་ལ་ཀ་ལར་གཞན་པ་ཡོད་རེད། འདི་རང་རེད་རེད། ད་འདི་ང་ལ་བཞག་ཡིན་ཟེར། ཨ་ནི་རེད། བཀྲ་ཤིས་བདེ་ལེགས། ད་ཐེངས་ང་ཚོ་ཚོང་ཁང་ད་ལྟ་ཡང་མཉམ་འབྲེལ་གྱི་ཚོང་ཁང་གསར་པ་དེ་ཆགས་བསྡད་ཡོད་རེད། དང་པོ་ཨོ་པ་ནིང་བྱེད་ཤག་དང་པོ་ང་སླེབས་རག་མ་སོང་། དེ་འདྲ་ཡིན་ཙང་ད་ལྟ་ངའི་གྲོགས་པོ་ཆུ་ཀུ་ལ་ད་ལྟ་སྨན་ཁང་གི་སྨན་སྤྲད་མཁན་གྱི་འདི་ཚོང་ཁང་དེ་ཆགས་བསྡད་ཀྱི་འདུག་དེ་བཞིན་ད་ལྟ་ང་དེ་འདྲ་ཚུགས་རྒྱུ་ཞིག་འདུག་ག་ཡིན། འདི་ཁོ་རང་གི་ཚོང་ཁང་ཆགས་བསྡད་ཡོད་རེད། ད་ལྟ་འདྲ་བོ་བྱས་ན་ཚོང་ཁང་ད་ལྟ་གསར་པ་གསར་རྐྱང་རེད། དང་པོ་རང་ཨོ་པ་ནིང་བྱེད་རྒྱུ་རེད་སུམ་མདོ་ལ། མཐོང་དེ་གློག་ཡོད་ས་མ་རེད། མཐོང་དེ་ཅ་ལག་ཨའི་ཊམ་དེ་ཚོ་ད་ལྟ་ ག་རེ་ག་རེ་འདུག་བཀྲ་ཤིས་སྐད་དང་ཅ་ལག་ཡག་པོ་རེད། ཨོ་བར་ཌེ་གི་ཨའི་ཊམ་ལ། དེ་བ་དེ་ཀབ་པི་ལེཊ། སུབ་བཏུང་ས་རེད། ག་རེ། མོག་བྱེད། དེ་ཚོ་ཚང་མ་དེ་པར་ཊི་འགྲོ་ལ་འདི་ལ་ཕན་ཐོགས་ཡོད། ད་ལྟ་ཚོང་ཁང་གསར་པ་ཟིན་ཚར་ས་རེད། དང་པོ་རང་ཨོ་པ་ནིང་ཞིག་བརྒྱབ་ར། དེ་ལྟ་ད། ནམ་ཀུན་ཊི་ཤུ་པེ་པར་བྱེད་རོགས། སོ་རབ་འདུག་ཕི་ནལ་འདུག་དེ་ཆ་ཁྱབ། ཤ་བ་སི་ཛིན་ཆ་རེད་ར། ཞིང་ཁ་བཏབ་རེད་ར། ཚོང་ཁང་གསར་པ་ཆགས་དེ་གོ་རེད་དེ། ལགས་སོ། ལགས་སོ། ད་ཚོང་ཁང་གསར་པ་དེ་ད་རེས་བོ་ནིཤ་རྒྱག་ཡ་ཡིན། དེ་ག་རེ་ག་ཅི་རེད། ཀི་ཅིན། ཨ་ལེ། དེ་སྒང་དང་བ་དེ་མར་བལ་དེ་འདུག་གཙང་མ་བཟོས་རེད། གེས་སྒང་ལ་བཟོས་ན་འགྲིག་གོ་རེད། ཨ་ལེ། ལགས་སོ། བོ་ནིཤ་རྒྱག་རོགས་ད་རིང་། ཡ་ཡ། ལགས་སོ། འོ་ན་ད་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་ལ་ཞུ་ཡ་ཡིན། ཚང་མ་ལ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཚང་མ་ལ།